ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ང་ཆོས་གྲགས་ཞུ་གི་ཡོད། ཨ་ནི་དེ་རིང་སློབ་ཚན་8པའི་ནང་ལོགས་ལ་ཨ་ནི་བོད་ཡིག་གི་ཡི་གེ་སུམ་བརྩེགས་སྐོར་ལ་ཨ་ནི་མར་ཞུ་ཡ་ཡིན། ཨ་ནི་གོང་དུ་ཞུས་པ་ལྟར་ན་ཨ་ནི་ད་གསལ་བྱེད་ཡི་གེ་ཀ་ནས་ཨ་བར་དུ་ཨ་ནི་ཡི་གེ་རྐང་གཅིག་གཅིག་ལ་རོ། ཡི་གེ་རྐང་གཅིག་གཅིག་རོ། འདི་ནས་ར་མགོ་ལ་མགོ་ས་མགོ་འདྲ་བོ་དང་ཨ་ནི་ཡ་བཏགས་ར་བཏགས་ལ་བཏགས། ཨ་ནི་བ་བཏགས་འདྲ་བོ་ཆ་མཚོན་པ་ཡིན་ན་ཨ་ནི་ཡི་གེ་ཉིས་བརྩེགས་རོ། ཨ་ནི་དེ་རིང་ཡི་གེ་སུམ་བརྩེགས་སྐོར་ལ་མར་ཞུ་ཡ་ཡིན། ཨ་ནི་སུམ་བརྩེགས་ཅན་གྱི་ཡི་གེ་ག་རེ་ག་རེ་རེད་ལབ་ཞུས་ན་ཨ་ནི་ར་ཡ་སུམ་བརྩེགས་ཀྱི་ཡི་གེ་གསུམ་རེད་དོ། ར་ཡ་ལབ་དུས་ནི་ར་མགོ་བྱས་ཨ་ནི་ཡ་བཏགས་ཡོད་རྒྱུ། འདི་དཀྱིལ་མ་ལ་གསལ་བྱེད་ཡི་གེ་ཡོད་རྒྱུ། དེ་ཚོ་ལ་ཨ་ནི་ཡི་གེ་སུམ་བརྩེགས་ལབ་ར། ཡི་གེ་གསུམ་བརྩེགས་བཞག་ཡོད་ར། དེ་གང་ལ་ར་མགོ་གཅིག་བྱས། འདི་དཀྱིལ་མ་ལ་གསལ་བྱེད་གཅིག་བྱས། འདི་བར་ལ་ཡ་བཏགས་ཡོད་རྒྱུ། ཡི་གེ་སུམ་བརྩེགས་ག་རེ་ག་རེ་རེད་ལབ་ཞུས་ན། ཞུ་བ་ཡིན་ན་ཨ་ནི་ཐོག་མ་དེ་ལ་ར་ཀ་བཏགས་རྐ་ཡ་བཏགས་རྐྱ། ར་ཀ་བཏགས་རྐ་ཡ་བཏགས་རྐྱ། དཔེ་མཚོན་བཞག་པ་ཡིན་ན། ར་ཀ་བཏགས་རྐ་ཡ་བཏགས་རྐྱ་ང་རྐྱང་པ། རྐྱང་པ། རྐྱང་པ་ལབ་ན་ཨ་ནི་གཅིག་པོ་འདི་གོ་ར། རྐང་གཅིག་ལ་གོ་ར། རྐྱང་པ་ལབ་ན། ཨ་ནི་དེ་ནས་ར་ཀ་བཏགས་རྐ་ཡ་བཏགས་རྐྱ། ར་ཀ་བཏགས་རྐ་ཡ་བཏགས་རྐྱ། དཔེ་མཚོན་བཞག་པ་ཡིན་ན། ར་ཀ་བཏགས་རྐ་ཡ་བཏགས་རྐྱ་ཁ་ར་ཁར་རྒྱ་གར། དེ་ནང་བཞིན་ར་ཀ་བཏགས་རྐ་ཡ་བཏགས་རྐྱ་ན་ཁ་ནག་རྒྱ་ནག། རྒྱ་གར་ལབ་ན་ཨིན་ཌི་ཡ་ལབ་ར། རྒྱ་ནག་ལབ་ན་ཅའི་ན་ལབ་ར། འདི་ནས་ར་མ་བཏགས་རྨ་ཡ་བཏགས་རྨྱ། ར་མ་བཏགས་རྨ་ཡ་བཏགས་རྨྱ། དཔེ་མཚོན་བཞག་པ་ཡིན་ན་ར་མ་བཏགས་རྨ་ཡ་བཏགས་རྨྱ་ང་རྨྱང་། ཤ་ད་བཤད་རྨྱང་བཤད། རྨྱང་བཤད་ལབ་ན་སྤྱིར་བཏང་ནས་རྨྱང་ལབ་ན་བརྐྱང་བ་ལ་གོ་ར། ད་འདི་ཡི་གེ་ར། ང་ཚོ་ད་ཁ་སྐད་ན་ཁ་རྒྱུན་ལ་རྨྱང་རྨྱང་ལབ་མ་ར། རྐང་པ་ལག་པ་རྨྱང་བ་ལབ་མ་ར། བརྐྱང་ལབ་ར། ཡིན་ནའི་དོན་དག་གཅིག་པ་ར། རྐང་པ་ལག་པ་བརྐྱང་བ་ལ་གོ་རེད། རྨྱང་བཤད་ལབ་ན་རྐང་པ་ལག་པ་བརྐྱང་བ་ལ་གོ་རེད་ལབ་ཞུ་ཡ་ཡིན། འདི་ནས་ས་ཡ་སུམ་བརྩེགས་ཀྱི་ཡི་གེ་ལྔ། ས་ལབ་དུས་ནི་ས་མགོ་བྱས། ཡ་ལབ་དུས་ནི་ཡ་བཏགས་བྱས། འདི་དཀྱིལ་མ་ལ་གསལ་བྱེད་ཡི་གེ་གཅིག་བྱས། འོ་འདི་གི་ད་ཡི་གེ་སུམ་བརྩེགས་ག་རེ་ག་རེ་རེད་ལབ་ན། ས་ཀ་བཏགས་སྐ་ཡ་བཏགས་སྐྱ། ས་ཀ་བཏགས་སྐ་ཡ་བཏགས་སྐྱ། དཔེ་མཚོན་བཞག་པ་ཡིན་ན། ས་ཀ་བཏགས་སྐ་ཡ་བཏགས་སྐྱ་བ་ས་སྐྱབས། གའོ་ན་ས་གནས། སྐྱབས་གནས། སྐྱབས་གནས་ལབ་ན་སྐྱབས་སུ་འགྲོ་ས་ལ་གོ་ར། ང་རང་ཚོ་སྐྱབས་གནས་དཀོན་མཆོག་གསུམ་ར། སྐྱབས་སུ་འགྲོ་ས་དཀོན་མཆོག་གསུམ་ར། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག། འོ་དེ་ལ་སྐྱབས་གནས། འདི་ནས་ས་ཀ་བཏགས་སྐ་ཡ་བཏགས་སྐྱ། ས་ཀ་བཏགས་སྐ་ཡ་བཏགས་སྐྱ། དཔེ་མཚོན་བཞག་པ་ཡིན་ན། ས་ཀ་བཏགས་སྐ་ཡ་བཏགས་སྐྱ་གི་གུ་སྒྱི་ད་བསྒྱིས་པ། བསྒྱིས་པ། བསྒྱིས་པ་ལབ་ན་ང་རང་ཚོ་ད་རྐང་པ་གི་སྲེད་ལོང་ཡན་ཆད་དང་ཨ་ནི་པུས་མོ་མན་ཆད་ཀྱི་དཀྱིལ་མ་ལྷུ་ཚིགས་དེ་མིང་དེ་ལ་གོ་གི་འདུག། སྲེད་ལོང་ལབ་ན་དེ་རེད་དོ། རྐང་པ་མཐིལ་གྱི་སྒང་དེ་ལ་རུས་ཁོག་ཟུར་གཉིས་ལ་འབུར་ནས་ཐོན་རྒྱུ་དེ་ལ་ནི་སྲེད་ལོང་ལབ་དོ། སྲེད་ལོང་ཡན་ཆད་དང་པུས་མོ་མན་ཆད་ཀྱི་ལྷུ་ཚིགས་ཀྱི་མིང་རེད། བསྒྱིས་པ་ལབ་ན། འདི་ནས་ས་པ་བཏགས་སྤ་ཡ་བཏགས་སྤྱ། ས་པ་བཏགས་སྤ་ཡ་བཏགས་སྤྱ། དཔེ་མཚོན་བཞག་པ་ཡིན་ན་ས་པ་བཏགས་སྤ་ཡ་བཏགས་སྤྱ་ང་སྤྱང་། ཀ་གི་གུ་ཀི། སྤྱང་ཀི། སྤྱང་ཀི་ལབ་ན་སེམས་ཅན་སྤྱང་ཀི་ར། ཨིན་ཇི་སྐད་ལ་ཝུལཕ་ལབ་ར། འདི་ནས་ས་པ་བཏགས་སྤ་ཡ་བཏགས་སྤྱ། ས་པ་བཏགས་སྤ་ཡ་བཏགས་སྤྱ། དཔེ་མཚོན་བཞག་པ་ཡིན་ན་ས་པ་བཏགས་སྤ་ཡ་བཏགས་སྤྱ་ང་སྤྱང་། ཤ་གི་གུ་ཤི་ང་ཤིང་། སྦྱང་ཤིང་། སྦྱང་ཤིང་ལབ་ན་ཡི་གེ་འབྲི་སའི་པང་ལེབ་དེ་ལ་གོ་ར། ཡིག་གཟུགས་དང་དེ་འདྲ་བྲིས་ཀྱི་ཡོད། ཡིག་གཟུགས་སྦྱང་བྱས་ན། འོ་དེ་ཤིང་པང་ལེབ་དེ་ལ་སྦྱང་ཤིང་ལབ་རེད། འདི་ནས་མར་ཕྱིན་པ་ཡིན་ན། ས་མ་བཏགས་སྨ་ཡ་བཏགས་སྨྱ། ས་མ་བཏགས་སྨ་ཡ་བཏགས་སྨྱ། དཔེ་མཚོན་བཞག་པ་ཡིན་ན་ས་མ་བཏགས་སྨ་ཡ་བཏགས་སྨྱ་ཞབས་ཀྱུ་སྨྱུ། ག་ཞབས་ཀྱུ་གུ། སྨྱུ་གུ། སྨྱུ་གུ་ལབ་ན་ཡི་གེ་འབྲི་བྱེད་ཀྱི་སྨྱུ་གུ་ལ་གོ་ར། ཡི་གེ་འབྲི་ཡའི་སྨྱུ་གུ། ཨིན་ཇི་སྐད་ལ་པེན་ལབ་ར། དེ་གཅིག་བྱས། དེ་ནས་ས་ར་སུམ་བརྩེགས་ཀྱི་ཡི་གེ་དྲུག། ས་ལབ་དུས་ས་མགོ་བྱས། ར་ལབ་དུས་ནི་ར་བཏགས། འདི་དཀྱིལ་མ་ལ་གསལ་བྱེད་ཡི་གེ་གཅིག་བྱས། ཡི་གེ་གསུམ་བརྩེགས་བཞག་རྒྱུ། ཨ་ནི་ཡི་གེ་ག་རེ་ག་རེ་རེད་ལབ་ཞུས་པ་ཡིན་ན། ས་ཀ་བཏགས་སྐ་ར་བཏགས་སྐྲ། ས་ཀ་བཏགས་སྐ་ར་བཏགས་སྐྲ། དཔེ་མཚོན་བཞག་པ་ཡིན་ན་ས་ཀ་བཏགས་སྐ་ར་བཏགས་སྐྲ་ག་སྐྲག་ས་འགྲེང་བུ་སེ་མ་ས་སེམས། སྐྲག་སེམས། སྐྲག་སེམས་ལབ་ན་སྐྲག་ལབ་ན་ཞེད་པ་ལབ་ར། འཇིགས་པ་ལབ་ར། ཞེད་སྣང་སྐྱེས་པའི་ཨ་ནི་སེམས་པ་དེ་ལ་ཨ་ནི་སྐྲག་སེམས། དེ་ནས་ས་ཀ་བཏགས་སྐ་ར་བཏགས་སྐྲ། ས་ཀ་བཏགས་སྐ་ར་བཏགས་སྐྲ། དཔེ་མཚོན་བཞག་པ་ཡིན་ན། ས་ཀ་བཏགས་སྐ་ར་བཏགས་སྐྲ། ས་ཉ་བཏགས་སྙ་ན་སྙན། སྒྲ་སྙན། སྒྲ་སྙན་ལབ་ན་ཨ་ནི་བོད་པའི་རོལ་ཆ་ཅིག་གི་མིང་ར། སྒྲ་སྙན། དེ་ནས་ས་ན་བཏགས་སྣ་ར་བཏགས་སྣྲ། ས་ན་བཏགས་སྣ་ར་བཏགས་སྣྲ། དཔེ་མཚོན་བཞག་པ་ཡིན་ན། ས་ན་བཏགས་སྣ་ར་བཏགས་སྣྲ། ས་ན་བཏགས་སྣ་ར་བཏགས་སྣྲ་ཞབས་ཀྱུ་སྣུ་བ་ས་སྣུབས། སྣུབས་ལབ་ན་མེད་པ་བཟོ་བ་ལ་གོ་དགོས་ར། ད་འདི་ནང་ལ་ས་ན་བཏགས་སྣ་ར་བཏགས་སྣ་ཞབས་ཀྱུ། ས་ན་བཏགས་སྣ་ར་བཏགས་སྣ་ཞབས་ཀྱུ་ལབ་དུས་ནི། འདི་ནི་ད་ག་རང་ལ་གསུམ་བཞི་བརྩེགས་སླེབས་འདུག་དེ་ལ། འདི་ཡི་གེ་བཞི་བརྩེགས་ར། བོད་ཡིག་ནང་ད་ཡི་གེ་བཞི་བརྩེགས་ལས་ལྷག་ཡོད་མ་རེད། འདི་ཡི་གེ་བཞི་བརྩེགས་རེད་ཟེར་ནས་ཞུ་ཡིན། འདི་ས་ན་བཏགས་སྣ་ར་བཏགས་སྣ་ཡིན་ན་ཡི་གེ་གསུམ་བརྩེགས་ར། འདི་ཡི་གེ་བཞི་བརྩེགས་ཆགས་ཀྱི་ར། ས་མགོ་གཅིག་བྱས། དཀྱིལ་མ་ལ་གསལ་བྱེད་ན་བྱས། འདི་བ་ལ་ར་བཏགས་བྱས། ར་བཏགས་བ་ལ་ཞབས་ཀྱུ་ཞིག་འདུག་ཡི་གེ་དབྱངས་ཞབས་ཀྱུ་དང་ཞབས་ཀྱུ་བྱས། འདི་བྱས་ནས་ཡི་གེ་བཞི་བརྩེགས་ཆགས་ར་འདི་ལ། དེ་ནས་བ་དེ་ལ་ས་པ་བཏགས་སྤ་ར་བཏགས་སྤྲ། ས་པ་བཏགས་སྤ་ར་བཏགས་སྤྲ། དཔེ་མཚོན་བཞག་པ་ཡིན་ན། ས་པ་བཏགས་སྤ་ར་བཏགས་སྤྲ་ང་སྤྲང་པ་ན་རོ་པོ་སྤྲང་པོ། སྤྲང་པོ་ལབ་ན་ཟས་དང་དངུལ་སློང་མཁན་དེ་ལ་གོ་ར། སྤྲང་པོ། ང་ཚོ་ཁ་སྐད་ལ་ད་དེ་སྤྲང་པོ་ལབ་ར། ར་བཏགས་སུབ་ནས་སྤྲང་པོ་ལབ་ར། ཁྲོ་བ་ལ་བོད་ལབ་ར། ཡང་ར་བཏགས་སུབ་ནས་བོད་འགྲོ་བ་ལབ་ར། ཨ་ནི་སེམས་ཅན་སྤྲེའུ་ལ་སྤྲེའུ་ལབ་དོ། ད་ཡིན་ཡང་ར་བཏགས་ཡོད་ར་དེ་ཚང་མ་ལ། ཡིན་ནའི་ང་ཚོ་ཁ་རྒྱུན་ལ་ཨེ་འདྲ་ཆགས་བསྡད་དོ། སྤྲང་པོ་ལབ་རེད། སྤྲང་པོ་ལབ་པ་དང་གཅིག་པར་དོན་དག་གཅིག་པ་ར། དེ་ནས་མར་ཕྱིན་པ་ཡིན་ན། དེ་ནས་ས་པ་བཏགས་སྤ་ར་བཏགས་སྤྲ། ས་པ་བཏགས་སྤ་ར་བཏགས་སྤྲ། དཔེ་མཚོན་བཞག་པ་ཡིན་ན། ས་པ་བཏགས་སྤ་ར་བཏགས་སྤྲ་ང་སྤྲང་མ་སྦྲང་མ། སྦྲང་མ་ལབ་ན་ཨ་ནི་འབུ་ཅིག་མིང་ར། སྦྲང་མ་འབུ་སྦྲང་མ་ལབ་ར། དེ་ནས་ས་མ་བཏགས་སྨ་ར་བཏགས་སྨྲ། ས་མ་བཏགས་སྨ་ར་བཏགས་སྨྲ། དཔེ་མཚོན་བཞག་པ་ཡིན་ན་ས་མ་བཏགས་སྨ་ར་བཏགས་སྨྲ། མའོ་ཁ་ས་མཁས། སྨྲ་མཁས། སྨྲ་ལབ་ན་སྐད་ཆ་བཤད་པ་ལ་གོ་ར། མཁས་ལབ་ན་མཁས་པ་ལབ་ར། སྨྲ་མཁས་ལབ་ན་སྐད་ཆ་བཤད་མཁས་པོ། དེ་ལ་གོ་ར། དེ་ནས་བ་བཏགས་སུམ་བརྩེགས་ཀྱི་ཡི་གེ་བཞི་དོ། བ་བཏགས་སུམ་བརྩེགས་ཀྱི་ཡི་གེ་བཞི་ག་རེ་ག་རེ་ལབ་ན། ད་འདི་ནང་ལ་བ་ཟུར་ཡོད་རྒྱུ་རྐྱང་རྐྱང་གོ་ར། ཡི་གེ་སུམ་བརྩེགས། དཔེ་བྱས་ན། ར་ཙ་བཏགས་རྩ་བ་ཟུར་རྩྭ། ར་ཙ་བཏགས་རྩ་བ་ཟུར་རྩྭ། དཔེ་མཚོན་བཞག་པ་ཡིན་ན། ར་ཙ་བཏགས་རྩ་བ་ཟུར་རྩ། ཐ་ང་ཐང་རྩྭ་ཐང་། རྩྭ་ཐང་། རྩྭ་ཡོད་རྒྱུ་ཐང་ག་ལ་གོ་ར། རྩྭ་ཐང་། དེ་ནས་ཕ་ཡ་བཏགས་ཕྱ་བ་ཟུར་ཕྱྭ། ཕ་ཡ་བཏགས་ཕྱ་བ་ཟུར་ཕྱྭ། དཔེ་མཚོན་བཞག་པ་ཡིན་ན། ཕ་ཡ་བཏགས་ཕྱ་བ་ཟུར་ཕྱྭ། བའོ་ས་ང་བསང་ཕྱྭ་བསང་། ཕ་ཡ་བཏགས་ཕྱ་བ་ཟུར་ཕྱྭ་ལབ་ན། ཕྱྭ་ལབ་ན་དེ་རེད། མོ་ཡོད་མོ། ང་ཚོ་མོ་རྒྱག་གི་འདུག་འོ་དེ་ལ་གོ་ར། ཡིག་རྒྱུགས་འཕྲོད་མ་འཕྲོད་དང་ཨ་ནི་ཕྱི་རྒྱལ་ལ་ཐར་ཐར་མ་ཐར་མོ་རྒྱག་རོགས་བྱེད་ད་ལབ་ཀྱི་འདུག་དེ་ལ་ཕྱྭ་ལབ་ར། ད་ཡི་དེ་ཡི་གེ་ར། ང་ཚོ་ཁ་རྒྱུན་ལ་མོ་རྒྱབ་མོ་རྒྱབ་ལབ་ར། ཕྱྭ་བསང་ལབ་ན་མོ་བཟང་མོ་བཟང་པོ་ལ་གོ་ར། དེ་ནས་ག་ར་བཏགས་གྲ་བ་ཟུར་གྲྭ། ག་ར་བཏགས་གྲ་བ་ཟུར་གྲྭ། དཔེ་མཚོན་བཞག་པ་ཡིན་ན་ག་ར་བཏགས་གྲ་བ་ཟུར་གྲྭ། ཕ་ར་བཏགས་ཕྲ་ཞབས་ཀྱུ་ཕྲུ་ག་ཕྲུག་གྲྭ་ཕྲུག་གྲྭ་ཕྲུག་ལབ་ན་གྲྭ་པ་ཕྲུ་གུ་ལ་གོ་ར། གྲྭ་ཕྲུག་ཆུང་ཆུང་འདི་དང་འདི་ལ་གྲྭ་ཕྲུག་ལབ་ར། དེ་ནས་ཐ་ར་བཏགས་ཐྲ་བ་ཟུར་ཐྲ། ཐ་ར་བཏགས་ཐྲ་བ་ཟུར་ཐྲ། དཔེ་མཚོན་བཞག་པ་ཡིན་ན། ཐ་ར་བཏགས་ཐྲ་བ་ཟུར་ཐྲ་བ། ཐ་ར་བཏགས་ཐྲ་བ་ཟུར་ཐྲ། ཕ་ཡ་བཏགས་ཕྱ་འགྲེང་བུ་ཕྱེ་ད་ཕྱེད། ཕྲ་བ་ཕྲ་ཕྱེད། ཕྲ་བ་ཕྲ་ཕྱེད་ལབ་ན་ཨ་ནི་སྔགས་ཀྱི་ལྟ་གྲུབ་ཅིག་གི་མིང་རེད་ཤག་ར། སྔགས་ཀྱི་ལྟ་གྲུབ་ཅིག་གི་མིང་རེད། དེ་རིང་གི་སློབ་ཚན་ད་ག་རང་ཡིན། ཨ་ནི་ཚང་མ་ལོ་བརྙན་ཐུང་གཟིགས་པ་ཐུགས་རྗེ་གནང་། ཨ་ནི་འདི་ནང་ལ་དྲི་བ་འདྲ་བོ་ཡོད་ན་ཨ་ནི་བསྐུར་གནང་ན་འགྲིག་གི་རེད། ཨ་ནི་རྗེས་མ་སློབ་ཚན་དགུ་པ་ལ་མཇལ་ཡོང་ལབ་ནས་ཞུ་ཡ་ཡིན། ཚང་མ་ལ་ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས།